དོན་དག་དེ་དག་ཐབས་ཡང་དག་པའི་སྒོ་ནས་ནོར་འཆུག་ཅི་ཡང་མེད་པའི་སྒོ་ནས་སློབ་མ་གི་རྣམས་ཀྱི་རྒྱུད་ལ་བཞག་བཏང་ན། སློབ་མ་དེ་དག་ལ་ད་མ་འོངས་པ་གི་རིག་གནས་ཀྱི་རྒྱགས་ཕྱེ། རིག་གནས་ཀྱི་གྲོ་ཁ་ཞིག་ད་ང་ཅག་གི་སྦྱིན་པ་རེད། ང་ཅག་གི་སྦྱིན་པ་རེད། དེ་འདྲ་ཡིན་ནོ་སྟབས་ཀྱིས་ད། ཨོ། ང་ཅག་གི་དུས་དང་རྣམ་པ་ཀུན་ཏུ་རང་གི་ལས་ཀ་གང་བྱེད་ཀྱང་གཞན་ལ་ཕན་ཞིག་ཐོགས་ན་བསམ་བློ་དེའི་སྒོ་ནས་ད་ལས་ཀ་བྱེད་དགོས་པ་རེད་ད། དེ་འབྲོག་པ་ཡིན་ན་དེ་ཡིན་ལ་རོང་པ་ཡིན་ན་དེ་ཡིན། ལྷག་པར་དགེ་རྒན་ཞིག་ཡིན་ན་ད། དགེ་རྒན་དེ་ཉིད་ཀྱི་ལས་ཀ་ངན་པ་ཞིག་བྱས་པས། དེའི་ཉེས་དམིགས་ཧམ་པ་ཞིག་གིས་མི་ཞིག་བསད་པ་ལ་བལྟས་ན་ད་ཉེས་དམིགས་བཟོད་གླགས་མེད་པ་རེད། དགེ་རྒན་ཞིག་གིས་སློབ་མ་ཞིག་ལ་ཡོན་ཏན་གྱི་སློབ་ཁྲིད་བྱས་པ་དེ་ནོར་འཆུག་རེད། དེས་ཡང་དེའི་སློབ་མ། དེས་དེའི་སློབ་མ་ག་ཡིན་ན། ད་གཉིས་གསུམ། དེ་ནས་ད་གཉིས་ནས་བཞི། བཞི་ནས་བརྒྱད། བརྒྱད་ནས་16། 16ནས་32། ད་ཇེ་མང་ཇེ་མང་ལ་འགྲོ། གལ་ཏེ་སྨན་པ་ཞིག་གིས་མི་ཞིག་བསད་བཏང་ན་ད་དེ་ཁོ་མོས་བསད་བཏང་རེད་ལ། དེ་མ་གཏོགས་བསད་བཏང་ནོ་ཤི་བོ་དེ་ཉིད་ཀྱིས་ཡང་གཞན་པ་གསོད་ཐུབ་ནི་མ་རེད། ད་དེ་དགེ་རྒན་དེ་ད་ཡིན་མ་རེད་ཡ། དགེ་རྒན་གྱིས་རང་དང་འདྲ་བའི་ལག་དམར་གཅིག་སྐྱེད་སྲིང་བྱས་པས། ལག་དམར་དེ་ཉིད་ཀྱི་ཡང་ལག་དམར་རེད། ལག་དམར་དེ་ཉིད་ཀྱི་ཡང་ལག་དམར། ཅི་ཞིག་གི་ལག་དམར་རེད་ཟེར་ན། མི་ཚེ་བརླག་པའི་ལག་དམར། ལག་དམར་ལ། ད་མྱི་ཞིག་གི་མྱི་ཚེ་བརླག་པ་གི་ལག་དམར་ད་དགེ་རྒན་གྱིས་སྐྱེད་སྲིང་བྱས། དེ་ན་ད་ང་ཚོ་རིག་གནས་ཀྱི་ལག་དམར་དང་རྒྱུ་འབྲས་མི་བརྩི་བའི་ལག་དམར་ད་གཏན་ནས་བྱེད་ཉན་ནི་མ་རེད་ད། ཨོ་ཡ། ང་ཚོས་རྒྱུ་འབྲས་དང་རན་ཞིང་། གནས་ལུགས་དང་མཐུན་པའི་ལས་ཀ་ཅི་བྱས་ཐམས་ཅད་གཞན་ལ་ཕན་པའི་ལས་ཀ་ཁྱད་པར་བ་བྱེད། རྒྱུ་མཚན་དེ་འདྲ་ཡིན་ནོ་སྟབས་ཀྱིས་ད་ང་ཚོ་ཚང་མས་རང་གི་ལས་གནས་འདིའི་སྟེང་དུ་གཏན་འབེབས་པ་ཞིག་བྱེད་རྒྱུ་དེ་ད་ཧ་ཅང་གལ་ཆེན་པོ་རེད། དེའི་ཞོར་དུ་ང་ཚོས་སློབ་མ་སྐྱེད་སྲིང་བྱེད་པ་དང་། ཡང་སློབ་གྲྭ་སྒྲུབ་པ་གང་དང་གང་ཞིག་ཡིན་རུང་མྱི་གཅིག་གི་ནུས་པ་གིས་མྱི་མང་པོ་ཞིག་ལ་ཕན་ཐོགས་ནི་མ་རེད། དཔེར་ན་ཁྱོད་ད་ལྟ་ལྟ་བུ་མཚོན་ན། ད་མྱི་ཟིག་གི་ཁ་ཟས་ཟ་དགོས་ན་ཁྱེད་གོ་རེ་ཟོས་ན་འདོད་གི། གོ་རེ་རོང་ས་ན་ཤས་ཡོད་གི། ཤ་ཟོས་ན་འདོད་གི། རོང་ས་ན་མེད་གི། ར། འབྲས་ཟོས་ན་འདོད་གི། བོད་ཡུལ་ན་མེད་གི། ད་ས་ཆ་མང་པོ་ཞིག་ནས་མྱི་མང་པོ་ཞིག་གིས་ད་རང་ཉིད་ཀྱི་འཚོ་བ་གི་དགོས་མཁོ་མང་པོ་ཞིག་ལ་མཁོ་སྒྲུབ་བྱེད་དགོས། དེ་དང་འདྲ་བར་མྱི་གཅིག་པོ་དེ་ལ་འཚོ་བ་སྒྲུབ་དགོས་གི། གྲོག་མ་དགོས་གི། གཉོར་སྐྱོང་བྱེད་དགོས་གི། ཨ་མ་དགོས་གི། ཨོ། ད་ཁོར་ཡུག་གཙང་སྦྲ་བྱེད་དགོས་གི། ཡང་དེ་ཚོ་གཙང་སྦྲ་བྱེད་མཁན་མྱི་དགོས་གི། དོ་དམ་བྱེད་མཁན་དགོས་གི། ད་སློབ་སྤྱི་ལ་སོགས་པ་དགོས་གི། ཨོ། དེ་ནས་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་དགོས་གི། ཚང་མ་གི་ད་མྱི་གཅིག་སྐྱེད་སྲིང་དགོས། སྐྱེད་སྲིང་དགོས། དེ་ནོ་སྟབས་ཀྱིས་ད། སྤྱིར་ང་ཚོ་ར་བ་གཅིག་ན་ཡོད་པ་འདི་དག་ཐམས་ཅད་སྔོན་གྱི་ལས་དབང་ཟིག་གི་ལྷན་ཅིག་ཏུ་འདུས་ནི་ཞིག་སྔོན་གྱི་ལས་དབང་ཟིག་ད་ཐུ་མི་ནས་ང་ཚོ་ལྷན་ཅིག་ཏུ། དེ་ནོ་སྟབས་ཀྱིས་ཕན་ཚུན་ལ་བྱམས་བརྩེ་གཅེས་སྐྱོང་ཡེད་རྒྱུ། བྱམས་བརྩེ་གཅེས་སྐྱོང་ཡེད་རྒྱུ། འོ་ཡ། དེ་ད་ཧ་ཅང་གལ་ཆེན་པོ། ང་དགེ་རྒན་ཡིན། ང་སློབ་གྲྭ་ཆེན་མོ་ཡིན་ཟེར་ནས་ཆེ་ཆེ་དྲག་དྲག་ཞིག་བྱས། ཨ་མ་འདི་ཚོ་ཐམས་ཅད་ཁྱོད་ཚོ་ད་བྱིས་པ་གཉོར་སྐྱོང་ཡེད་ནོ་རེད་ཟེར་ནས་དམན་དམན་ཞིག་ལ་བཤད་ཉན་ནི་མ་རེད། རང་ང་ཚོ་ཚང་མ་ཨ་མ་ལས་སྐྱེས་ནི་མིན་ནི་རེད་ལ། ཨ་མ་ཁྱོད་འབྲོག་མོ་རེད། ཨ་མ་ཁྱོད་རོང་མོ་རེད། ཨ་མ་ཁྱོད་ཡོན་ཏན་ཡོད་ནི་མ་རེད། ང་ཡོན་ཏན་ཡོད་ནི་རེད། ང་སློབ་གྲྭ་ཆེན་མོ་བ་རེད་ཟེར་རེད། ད་འགྲིག་ནི་མ་རེད་མོ། རང་གི་བྱམས་ལྡན་གྱི་ཨ་མ་དེ་ཉིད་ཀྱིས་ད་ང་ཚོ་ཚང་མ་སྐྱེད་སྲིང་བྱས་ནི་རེད། དེ་ཡིན་པའི་དབང་གིས་ང་ཚོ་ཚང་མ་ནང་ཁུལ་ནས་མཐུན་སྒྲིལ་བྱས། འོ་ཡ། ད་སློབ་ཕྲུག་རྣམས་ཡིན་ན་ར་དེ་རེད། བོད་རིགས་དགེ་རྒན་རེད་ཟེར་རེད་གུས་བཀུར་བྱེད་ཀྱི། ཨོ། རྒྱ་རིགས་དགེ་རྒན་རེད་ཟེར་གུས་བཀུར་མི་བྱེད་ཀྱི། བོད་ཡིག་དགེ་རྒན་རེད་ཟེར་གུས་བཀུར་བྱེད་པ། རྩིས་རིག་དངོས་ལུགས་རྫས་འགྱུར་དགེ་རྒན་རེད་ཟེར་གུས་བཀུར་མི་བྱེད་པ་གཏན་ནས་རུང་ནི་མ་རེད། ཨོ། སྐད་ཆ་མེད་ན་རྩིས་རིག་དངོས་ལུགས་རྫས་འགྱུར་ལ་སོགས་པ་སློབ་ཐུབ་ནི་མ་རེད། རེད་དེ་ན་འུ་ཚོ་རྩིས་རིག་མེད་ལ་ཡང་དངོས་ལུགས་ར་རྫས་འགྱུར་སློབ་ས་འགྲོ་ནི་མ་རེད། དེ་ན་ཐམས་ཅད་ལ་གཅིག་གི་གཅིག་གྲོགས་གཅིག་གི་འགྲོ་གི་ནོ་སྟབས་ཀྱིས་འུ་ཚོ་ཚང་མ་ཕར་ལོག་ཚུར་ལོག་ཡིན་རེད། མཉམ་པོ་ཡིན་ན་ད་གཅེས་ཕྲུག་འདི་དག་ཐམས་ཅད་མ་འོངས་པ་ན་འདི་འོད་སྟོང་ལྡན་པ་ཟིག་ལོག་ནི་ཞིག་ད་འདི་དག་ཐམས་ཅད་ཀྱི་རྗེས་མ་ནས་ཨ་མ་ཁྱོད་ཨ་མ་ཟེར་ནི་མི་ཟེར་ནི་ཤེས་ནི་མ་རེད། ཡ། མྱི་ཟེར་ནོ་རྒྱུ་འབྲས་རན་ནི་མ་རེད། ཨོ། འདི་དག་ཐམས་ཅད་ཀྱི་ཁྱོད་དགེ་རྒན་ཟེར་རེད་འབོད་ནི་ཡོད་ན་ར་མེད་ན་ཐང་ར། གང་ལྟར། མྱི་100ཐམ་པ་གི་100ཐམ་པ་གི་ཁྱོད་ཨ་མ་མི་ཟེར་ན་དེ་ནང་གི་ཕྱེད་ཀ་ཟིག་གི་ཨ་མ་དྲིན་མོ་ཆེ་ཟེར་ནོ་ཁོ་ཐག་ཡིན། ཨ་ཡ། མྱི་100ཐམ་པ་ཡོད་རུང་ཁྱོད་དགེ་རྒན་མི་ཟེར་ན་ཐང་ར་ར། དེ་ནང་གི་སྐོར་ཟིག་གི་ཁྱོད་དགེ་རྒན་ཟེར་མི་བརྗོད་ནོ་ཁོ་ཐག་ཡིན། ར། དེ་ཡིན་པའི་དབང་གིས་ད་འུ་ཚོ་ཚང་མ་གི་བྱམས་བརྩེའི་སྒོ་ནས་འབད་པ་ཟིག་བྱས་དང་ད་ཐ་མའི་ངང་མ་ད། འདི་ལྟ་བུའི་དྭ་ཕྲུག་ཇེ་ཉུང་ཇེ་ཉུང་ལ་སོང་ན་ད་འུ་ཚོ་སྤྱི་ཚོགས། ད་འཕེལ་རྒྱས་སོང་དང་རྟགས་ཤིག་ད་འཕེལ་རྒྱས་སོང་དང་རྟགས་ཤིག་དེ་མ་ཡིན་པའི་དྭ་ཕྲུག་ཇེ་མང་ཇེ་མང་ལ་འགྱོ་ཞིག་ད་ཚོ་ད་རུང་འུ་ཚོ་འདི་འགྲིག་གོ་ནི་མ་རེད། ད་འགྲིག་གོ་ནི་མ་རེད།